དེ་འདྲས་ཅིག་ལ་ཡ་ལྟོས་ལྟོས་བྱས་བྱས་ཅིག་ད་ང་ལ་མ་དགའ་བ་བྱེད་ཀྱི་རེད་བསམ་པ་ཡིན་ན་ལས་འབྲེལ་བ་ཞེ་དྲག་ཡོད་མ་རེད། ལྷག་པར་དུ་དེ་ལས་ཀྱང་འབྲེལ་བ་ཡོད་མ་རེད། ང་ལ་དགའ་གི་མ་རེད། ང་སྙིང་རྗེ་པོ་མཐོང་གི་མ་རེད་བསམ་ནས། དེ་ནས་སོ་སོའི་བཟའ་ཚང་ཁྱིམ་ཚང་ཡོད་དེ་འདྲས་ཡོད་མཁན་དེ་ཚོ་གིས་ད་ལྟ་གཞན་དག་ལ་ཡ་ལྷག་པར་དུ་ཁྱེད་རང་ཚོ་བུ་མོ་དེ་ཚོ་གིས་བུ་དེ་ཚོ་གིས་བརྙས་བཙག་དགའ་པོ་བྱེད་དུས་དགའ་པོ་སྐྱིད་པོ་མི་འདུག་ཟེར་ག་བྱེད་ཀྱི་འདུག་བུ་དེ་ཚོ་གིས་ཕར་ཨེ་མཛེས་མ་ཟེར་ག་ཟེར་དུས་ཙམ་ཡ་ག་སོང་བ་རེད་སྙམ་པས་སོ་ཟེར་སློང་ཟེར་ག་བྱེད་ཀྱི་འདུག་བྱས་ཙང་ཨ་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་མ་དགའ་མཁན་ཡོད་ན་ཡག་ཤོས་རེད། གལ་སྲིད་དགའ་མཁན་ཡོད་ན་བསོད་ནམས་རེད་དེ། ཁྱེད་རང་ལ་དམིགས་བསལ་ཅིག་མཐོང་གི་ཡོད་ཙང་དགའ་གི་ཡོད་རེད་མ་གཏོགས་ཁྱེད་རང་མདོག་ཉེས་པོ་བྱས་སོབ་ལྟ་མེད་འགྱོ་ཅིག་ཕྱི་ནང་གཉིས་ཁ་སྐད་མེད་འགྱོ་སུ་དགའ་གི་རེད། དགའ་གི་མ་རེད། བྱས་ཙང་ཁྱེད་རང་དེ་དགའ་མཁན་ཅིག་གིས་ཁྱེད་རང་ཕྱི་ནང་གཉིས་ཀར་ཅིག་མཐོང་གི་ཡོད་རེད། བྱས་ཙང་དེ་འདི་ཁྱེད་རང་ལ་སོ་སོ་དགའ་དགོས་ཡ་ཅིག་རེད། འོ་ནི་ང་ཕྱི་ནང་གཉིས་ཀ་ལ་ཅིག་ཡོད་ཡིན་ས་རེད་བསམ་སོ་སོའི་སྤྲོ་སྣང་སྐྱེ། ཨ་ནི་འོ་འདི་རེད། དེ་ནས་དགའ་མ་དགའ་ག་རེ་བྱུང་བ་ཡིན་ན་དེ་ཞེ་དྲག་ཇུས་གཏོགས་བྱེད་ཀྱི་མ་རེད་ཟེར་བ། ཨ་ནི། གཞས་བཏང་དུས་ཙམ་པ་དཔེ་དེ་དབྱིངས་འཕར་གྱི་འདུག་ཟེར། དབྱིངས་འཕར་གྱི་འདུག་ཟེར་ད་བཏང་བཞག་རོགས་གནང་། མཁྱེན་སོང་ང་། སོ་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 དགའ་བསུ་ཞུ། ཡང་དུ་བ་ཅིག་ལ། རྣམ་རྟོག་མང་པོ་ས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 ོ་རྐང་བཙུགས་ནས་བཟོས་བྱས་ཀླད་པའི་ནང་ལ་འདྲ་མི་འདྲ་དཀྲུགས་བྱས། ཨ་ནི། ཁྱེད་ཚོ་ཞིག་ཏུ་ང་ཚོ་ངོ་མ་ཤེས་པ་ཧོབ་ག་ལ་རྒན་ལགས་འདྲ་བྱས་ཟེར་ན་ག་བ་བྱེད་ཐུབ་ཀྱི་རེད། དེ་བསམ་བློ་བཏང་ན་ངས་དེ་བསམ་བློ་བཏང་ཐུབ་ཀྱི་རེད། ཁྱེད་ཚོ་ཚང་མ་རྦད་དེ་ཚང་མས་ང་ལ་བལྟས་ཏེ་འདུག་བ། ད་ལྟ་ངས་སྐད་བཤད་དུས། དེ་ལས་ང་ངོ་ཚ་དགོས་ཡ་ཟེར་རོ། མ་གཏོགས་ཁྱེད་ཚོ་སྤྱིར་བཏང་གི་རྐང་བཙུགས་ནས་མི་གཅིག་གིས་བལྟས་མ་ཡོང་ན་ཞེ་དྲག་བལྟ་གི་མི་འདུག་བ། ང་འདུག་སེ་ཅིག་ནག་སྐད་སེ་དེ་ནས་ཡང་ལོང་དེ་དུས་ཙམ་པ་ལས་ཁྱེད་ཚོ་ཚང་མས་ང་ལ་འདུག་སེ་བལྟས་དེ་དུས་ཙམ་པ་དངོས་གནས་ཁྱེད་བསམ་བློ་གཅིག་བཏང་པ་ཡིན་ན་ང་ཡང་ངོ་ཚ་མཁན་འདྲ་ཅིག་རེད། མདོག་ནི་མདོག་མེད། ཨ་ནི། གཅིག་བཏང་ཡོང་དུས་ཙམ་པ་ལ་ཡ། དེ་རིང་མི་ཞིག་ཐུག་མྱོང་ཡོད་མ་རེད། དེ་རིང་ཉི་མ་གཉིས་པ་དེ་རེད། དཔེ་གསར། སྨྱོ་འཁྲབ་གཟའ་འཁྲབ་དེ་འདྲ་བྱས། མཚམས་མཚམས་ལ་གཞས་བཏང་། མཚམས་མཚམས་ལ་སྒོམ་རྒྱབ། མཚམས་མཚམས་ལ་སྨྱོན་པ་ཆགས། མཚམས་མཚམས་ལ་གད་མོ་ཤོར། ཨ་འདྲ་བྱས་ན་ཁྱད་མཚར་ཞིག་མཐོང་ས་མ་རེད་བསམ། སོ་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 དོགས་པ་མང་པོ་བཟོས་པ་ཡིན་ན་སླེབས་ཀྱི་རེད་དོགས་པ་དེ། ཡིན་ནའི་དེ་ཕར་བཞག་བྱས་གལ་ཆེ་གི་མ་རེད། ངས་སྨྱོ་འཁྲབ་གཟའ་འཁྲབ་བྱས་བྱས་ཁོ་རང་ང་སྨྱོན་པ་མཐོང་པ་ཡིན་ན་ལས་གལ་ཆེ་གི་མ་རེད། གང་ལྟར་ང་སྨྱོན་པ་ཡིན་མིན་ང་རང་ཧ་གོ་གི་རེད། ཨ་ནི་ཁོ་རང་གད་མོ་ཅིག་ཤོར་ཐུབ་པ་ཡིན་ན་དེ་ཁེ་བཟང་རེད། ངས་སྤྲད་ཐུབ་ཡ་དེ་རེད། ཁོ་རང་ང་ལ་དགའ་བྱས་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཨོ་རྒན་ལགས་དེ་རྫིག་ག་ལ་བསམ་མཁན་དེ་འདྲ་ཡོད་ཡིན་ན། ངའི་བསོད་བདེ་རེད་དེ། ང་རའི་ཚེ་འདི་གི་བསོད་ནམས། དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་ས་རེད། ང་དེ་འདྲ་བསམ་བཏང་གི་ཡོད། ཨ་ནི། འདུག་བྱས་བྱས་ར། ཨོ་དེ་འདྲ་ཡིན་དུས་ང་ཚོ་ཚང་མས་དེ་འདྲ་བསམ་བཏང་རོགས་གནང་། ཨ་ནི་གཞས་དེ་བཏང་དུས་ཙམ་པ་ང་ཚོ་འདི་ཡིན་ད། གཞས་ཚིག་གསུམ་ཡོད་རེད། གདངས་དེ་སྐལ་བཟང་བློ་ཟེར་ཞིག་མེད་པས། ཤར་ཤུར་རི་བོའི་རྩེ་ནས་ལ་སྐལ་བཟང་བློ། ཅེས་ཤེས་ཀྱི་ཡོད་རེད་པ། དཀར་གསལ་ཟླ་བ་ཤར་བྱུང་ལ་སྐལ་བཟང་བློ། རིག་འཛིན་ཚངས་དབྱངས་རྒྱ་མཚོ་གི་གདངས་དེ་རེད་པ། ང་ཚོ་དུས་ཆེན་ཚིག་དང་གཉིས་ཀ་དེ་ཡིན་ད་ར། ཨ་ནི་ཚིག་དེ་ག་རེ་ཡིན་ཟེར་ལབ་ཡིན་ན། ཤར་ཤུར་རི་བོའི་རྩེ་ནས་ད་དེ་ད་ཚང་མས་ཤེས་ཀྱི་རེད་ར། ཚིག་དེ་ཤེས་ཀྱི་རེད། གཉིས་པ་དེ་ལ་ཡ་དབུས་ཀྱི་རི་རྒྱལ་ལྷུན་པོ། མི་འགྱུར་བརྟན་པོ་བཞུགས་དང་། ཉི་མ་ཟླ་བའི་འཁོར་ཕྱོགས་ནོར་ཡང་བསམ་པ་མི་འདུག་ཨ་ནི་ཚིག་མཐའ་མ་དེ་བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཐིགས་པས་འཇིགས། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་རྒྱུ་མི་འདུག་དེ་ཚིག་གཉིས་གཞུག་གུ་དེ་གཉིས་ཀ་ཤེས་ས་རེད་པས། ཡ་ད་མ་ཤེས་ན་གལ་ཆེ་གི་མ་རེད་དེ། མ་ཤེས་ན་འདུག་སེ་ལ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 ་སོ་ཕར་གཡུག་ཤོག་ད་ད་ག་རེད། དངོས་གནས་དྲང་གནས་ང་ཚོ་མ་ཤེས་ན་ང་ཚོ་འདིར་ག་ས་མཐོ་སྒང་གི་མི་ཟེར་དུས་ཙམ་པ་ལ་ཡ། ཅིག་ཁོ་གཞས་བཏང་ཡ་དང་ཞབས་བྲོ་རྒྱབ་ཡ་ཟེར་ཡ་དེ་ལ་གམ་པ་སྤོ་དུས་ནས་ཤེས་བསྡད་ཡོད་ཟེར་ཡ་ཅིག་ཡོད་ཟེར་སྐད་ཆ་བཤད་དགོས་རེད་པ། ཨ་ནི། ད་ང་ཚོ་གྲོང་ཁྱེར་ནང་བསྡད་མཁན་དེ་ཚོ་གིས་སོ་སོའི་རང་ཚུགས་ཟིན་མདོག་ཁ་པོ་ཅིག་གཞས་བཏང་ཟེར་ན་ཨུང་། ཟེར་ནས་གད་མོ་ཤོར་ཟེར་ལབ་ན་ཨུང་། ངུ་ཟེར་ལབ་དང་ཧ། ད་ནི་ངུ་ཡ་ཡོད་རེད། ངས་ད་ཁོ་ངས་ཞེ་པོ་ཅིག་བྱས་པ་ཡིན་ནའི་ཁོ་རང་ང་འདྲ་བྱེད་ཀྱི་མི་འདུག་ཟེར་ཡོད་སོང་། ཨ་ནི་གཅིག་བཤད་དུས་ཙམ་མི་རྒྱབ་བཤད་རྒྱབ་ཅིག་ངུ་ཤོག་ཟེར་ལབ་ན་དེ་ཇི་བཞག་ཚོད་ཁོ་ན་ད་ལྟ་དེ། ཁྱེད་རྣམ་པ་ཚོ་ཁ་ཤས་ཁ་ཤས་འདྲ་ང་ཚོ་ནམ་རྒྱུན་དུས་ཟེར་བ་ནི་བཟའ་ཚང་དང་ཁྱིམ་ཚང་སྐོར་དེ་གཅིག་བཤད། གཅིག་གིས་གཅིག་ལ་རྒྱབ་བཤད་རྒྱབ་ཤོག་ཟེར་ན་ཨོ་ཧོ་ཧོ། དེ་འདི་བཟའ་ཟླ་དེ་ད་འཛམ་བུ་གླིང་སྒང་མི་སྡུག་ཤོས་དེ་མེད་འགྲོ་བསམ་བསམ་དེ་འདྲ། རྒྱབ་བཤད་རྒྱབ་དགོས་ན་སྐད་གྲགས་ཡོད་རེད། བསྟོད་ར་ཅིག་བཏང་ཤོག་སོ་སོའི་བཟའ་ཚང་དེ་ལ་བསྟོད་པ་ཅིག་རྒྱབ་ཤོག་ཟེར་ལབ་ཡིན་ན། བསམ་བློ་འདྲ་བཏང་དེ་དགོས་ན་ད་ཤ་ཚ་ཁོ་རང་སེམས་བཟང་པོ་དེ་ཡོད་རེད་ཨོ་ཟེར་ར་ཟ་ཁ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་རྒྱབ་ཡ་མེད། དེ་ཚོ་དེ་ཚོ་བ་ཅིག་གཡུག་ནི་རེད་བ། ང་ཚོ་གཞས་ཤིག་བཏང་རོགས་གནང་། སེམས་གུ་ཡངས་པོ་བྱས་བྱས། ཡ། ང་ཚོ་དེ་ཡིན་ད་རེད་བ། ཤར་ཤུར་རི་བོའི་རྩེ་ནས་ལ། དཀར་གསལ་ཟླ་བ། ད་མཉམ་དུ་ཡིན་ད་ང་ཚོ་རེད་བ། འོ་དེ་རེད་ད། ཧ་གོ་སོང་ང་། ཨ་འདྲས་བྱས་བྱས་དེ། དཀར་གསལ་ཟླ་བ་ཤར་བྱུང་། དེ་ཕན་ཐོགས་མ་ད། དཀར་གསལ་ཟླ་བ་ཤར་བྱུང་ལ་སྐལ་བཟང་བློ། ཕ་དབྱིངས་འཕར་བྱས་སོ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 ། ཕ་ག་རེ་བྱུང་ན་བྱུང་། ཁོང་ཚོས་ང་སྨྱོན་པ་མཐོང་རོགས་བྱས་ན་ཁེ་བཟང་ཡིན་བསམ་ཞིང་། ཁྱེད་རང་གི་སྨྱོན་པ་འཁྲབ་མགྱོགས་དེ་གི་དོན་དག་དངོས་གནས་ཁོ་གར་སོང་རེད་ཅིག་ཕ་ཤོག་དེ་ལ་སྤྲོ་སྣང་ཞིག་སྤྲད་ཐུབ་ཡིན་ན་དེ་ཁྱེད་རང་གི་ཁྱད་ཆོས་རེད་མ་གཏོགས་དེ་ཁྱེད་རང་སྐྱོན་རྩ་ནས་མ་རེད་དེ། དེ་མེད་ནི་མེད་པ་རེད་མ་གཏོགས། འོ་ཡ། ལགས་སོ་ཡིན་ད། ང་ཚོ་ར། གཅིག་གཉིས་གསུམ། ཤར་ཕྱོགས་རི་བོའི་རྩེ་ནས་ལ་གེ་སར་ལོ། དཀར་གསལ་ཟླ་བ་ཤར་བྱུང་ལ་གེ་སར་ལོ། མ་སྐྱེས་ཨ་མའི་ཤ་རེད་ལ་གེ་སར་ལོ། ལ་འཁོར་འཁོར་ཞིག་བྱུང་ལ་གེ་སར་བཟང་སོང་ལོ། སྤྲོ་སྣང་ཡིན་ད་སྤྲོ་སྣང་། སྤྲོ་སྣང་མི་འདུག་ནི་གཡུག་ཤི་ད་མེད་གཏོང་མེད། སྤྲོ་སྣང་མི་འདུག་གེ་སར་འདྲ་ལ། མཚམས་བཞག་པ་ནི་ད་ག་རེད། དེ་ལ་འདི་འདྲའི་འདྲ་བི་སའི་བཟོ་ག་བྱས་ཏེ་ཕན་གར་ཐོག་རེད། དེ་ནི་དཔེ་ད་ཕང་ཕང་མ་ཤུགས་བྱས་པ་དཔེ་སེམས་ཁོ་རང་ནས་དཔེ་སྤྲོ་སྣང་བཟོས་ད། ག་འདྲ་བྱས་པ་རེད། ང་ཚོ་དེ་འདྲའི་དངོས་གནས་དྲང་གནས་དཔེ་ང་ཚོ་ད་ལྟ་དུས་རབས་མ་འདྲ་ལ་ཡ་དོན་དོན་ལ་སེམས་སྤྲོ་སྣང་མེད་མཁན་དེ་འདྲ་ཆགས་དགོས་དུས་ཙམ་པ་ལ་དེ་ནི་དཔེ་གསར་གསར་དང་དངོས་གནས་ང་ཚོ་སྤོ་ལགས་རྨོ་ལགས་དུས་སྐབས་འདྲ་བོ་ཞིག་ཡིན་ན་མིན་ན་དངོས་གནས་ཁག་མི་འདུག་ཁོང་ཚོར་དངོས་གནས་མགོར་ཆང་ཆུ་མང་པོ་བྱུང་ཤག་ང་ཚོ་ད་ལྟ་དུས་ཚོད་དེ་འདྲའི་ཡག་པོ་ལ་ཡ་ད་ལྟ་སྤྲོ་སྣང་མེད་ན་དཔེ་གསར་པ་དང་། ཡིན་ད་ཡ། སྤྲོ་སྣང་མི་འདུག་ནི། སེམས་ཚེ་དེ་ད་ང་ཚོ་དངོས་གནས་ཡིན་ད་སྐད་ཆ་ཟིན་ད་ར། མགོ་ནས་ཡིན་ད་རེད། ཤར་ཕྱོགས་རི་བོའི་རྩེ་ནས་ལ་གེ་སར་ལོ། དཀར་གསལ་ཟླ་བ་ཤར་བྱུང་ལ་གེ་སར་ལོ། མ་སྐྱེས་ཨ་མའི་ཤ་རེད་ལ་གེ་སར་ལོ། ཡིད་ལ་འཁོར་འཁོར་ཞིག་བྱུང་ལ་གེ་སར་བཟང་སོང་ལོ། བྲིས་པའི་ཡི་གེ་ན་ཆུང་ལ་གེ་སར་ལོ། ཆུ་འཐུང་ཐིགས་པས་འཇིག་སོང་ལ་གེ་སར་ལོ། མ་བྲིས་སེམས་ཀྱི་རི་མོ་ལ་གེ་སར་ལོ། བསུབ་བྱུང་བསུབ་རྒྱུ་མི་འདུག་ལ་གེ་སར་བཟང་སོང་ལོ། དབུས་ཀྱི་རི་རྒྱལ་ལྷུན་པོ་ལ་གེ་སར་ལོ། མ་འགྱུར་བརྟན་པོ་བཞུགས་དང་ལ་གེ་སར་ལོ། ཉི་མ་ཟླ་བའི་འཁོར་ཕྱོགས་ལ་གེ་སར་ལོ། ནོར་ཡང་བསམ་པ་མི་འདུག་ལ་གེ་སར་བཟང་སོང་ལོ། ཉི་མ་ཟླ་བའི་འཁོར་ཕྱོགས་ལ་གེ་སར་ལོ། ནོར་ཡང་བསམ་པ་མི་འདུག་ལ་གེ་སར་བཟང་སོང་ལོ། དགའ་བསུ་ཞུ། ཨོ། སོ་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 དེ་འདྲ་སྙན་པ་ལ་ལབ། འོ་དེ། འོ་ཡ། དེ་བསམ་བཏང་ནས་ང་ཚོ་གི་ང་ཚོའི་གྲོང་ཁྱེར་ནང་བསྡད་མཁན་གྱི་མི་དེ་ཚོ་དང་ལྷག་པར་དུ་གྲོང་ཁྱེར་ནང་སྐྱེས་སོང་རྒྱུ་མི་དེ་ཚོ་གི་གྲོང་གསེབ་པ་དེ་ཚོ་བརླག་གང་རང་རེད།